ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2014་ཟླ་བ་3་པའི་ཚེས་12་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་སི་ན་གཡང་འཛོམས་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཤར་ཡུ་རོབ་ཀྱི་ཡུལ་གྲུ་ཡུ་ཀེ་རེན་གྱི་བར་བརྒལ་གཞུང་གི་སྲིད་བློན་ཨར་སེ་ནི་ཡ་ཚེན་ཡུག་ཁ་སང་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་པའི་སྐབས་སུ། ཁོང་གིས་སྣེ་ཁྲིད་པའི་གཞུང་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཐོབ་ཡོད་པ་རེད། ཕོ་བྲང་དཀར་པོའི་ནང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཁོང་ལ་སྣེ་ལེན་གནང་བ་མ་ཟད། བར་བརྒལ་གཞུང་གི་སྲིད་བློན་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གི་ཆེ་མཐོང་ཕུལ་འདུག་ཡུ་ཀེ་རེན་གྱི་གཞུང་གསར་པར་ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་དང་ངོས་འཛིན་ཡོད་པ་མཚོན་གྱི་ཡོད་འདུག་སྲིད་འཛིན་ཨོ་བྷ་མ་མཆོག་གིས་སྲིད་བློན་ཡ་ཚེན་ཡུག་ལ་འཚམས་འདྲི་གནང་བ་དང་། ཡུ་ཀེ་རེན་མི་མང་གིས་ཉེ་ཆར་མང་གཙོ་སྲུང་སྐྱོབ་བྱེད་ཆེད་བློ་སྟོབས་བཏོན་པར་བསྔགས་བརྗོད་གནང་འདུག་སྤྱིར་ཨ་མི་རི་ཀས་ཡུ་ཀེ་རེན་གྱི་བདག་དབང་དང་འབྲེལ་བའི་དངངས་འཚབ་ཉུང་དུ་གཏོང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་ཀྱང་། དཀའ་རྙོག་གཏིང་ཟབ་ཏུ་འགྱུར་བཞིན་ཡོད་པས། ལོ་རྒྱུས་དང་སྐད་ཡིག་ར་ཤི་ཡར་འབྲེལ་བ་ཆེན་པོ་ཡོད་སའི་ཡུ་ཀེ་རེན་གྱི་ཁི་རི་མི་ཡ་ས་གནས་སུ་ཡུ་ཀེ་རེན་དང་ཁ་བྲལ་ཏེ་མཐར་ར་ཤི་ཡའི་ཁོངས་སུ་འཛུལ་རྒྱུའི་མང་མོས་འོས་བསྡུ་འཚོགས་ལ་ཉེ་བའི་མཚམས་སུ་ཡིན་པ་རེད། ཁ་བྲལ་འགྲོ་རྒྱུའི་མང་མོས་འོས་བསྡུར་ཡུ་ཀེ་རེན་གྱི་བར་བརྒལ་གཞུང་དང་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་ངོས་ལེན་བྱེད་ཀྱི་མེད་པས། སྲིད་འཛིན་ཨོ་བྷ་མ་མཆོག་གིས་མང་མོས་འོས་བསྡུ་གང་འདྲ་ཞིག་འཚོགས་ཀྱང་ང་ཚོས་ངོས་ལེན་བྱ་རྒྱུ་མིན་གསུངས་པ་དང་། ཉིན་ཁ་ཤས་ནང་རྒྱལ་འབྲེལ་འབད་བརྩོན་བྱས་པའི་མཇུག་འབྲས་སུ་འགྲོ་ལུགས་ཤིག་གཏན་འཁེལ་ཏེ་མདུན་སྐྱོད་བྱེད་རྒྱུ་ཡིན་ཀྱང་བསམ་བློ་ཡང་བསྐྱར་གཏོང་རྒྱུའི་རེ་བ་ཡོད་ཅེས་གསུངས་ཏེ། མང་མོས་འོས་བསྡུར་འགྱུར་བ་གཏང་དགོས་པའི་བརྡ་བཏང་འདུག་ཡུ་ཀེ་རེན་གྱི་བར་བརྒལ་སྲིད་བློན་ཡ་ཚེན་ཡུག་གིས་སྲིད་འཛིན་མཆོག་ལ་ང་ཚོས་བདག་དབང་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད་པ་དང་། དེ་ལ་ནམ་ཡང་མགོ་སྒུར་གྱི་མིན་ཅེས་གསུངས་འདུག་ལ། ཨ་མི་རི་ཀས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་ཨ་མི་རི་ཀས་དབུས་ཕྱོགས་ཡུ་རོབ་ཏུ་དམག་གྲུ་འཕར་མ་བཏང་ཡོད་ཀྱང་། དམག་གི་ཐབས་ལམ་བརྒྱུད་མ་དགོས་པའི་ཐབས་ཤེས་ལ་འདོད་པ་བྱེད་ཀྱི་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཉི་མའི་ཉིན་རྩོད་རྙོག་བྱུང་ཡུལ་ཡུ་ཀེ་རེན་གྱི་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཡོད་པའི་ཁི་རི་མི་ཡ་མཚོ་གླིང་གི་ས་གནས་ཀྱི་གཞུང་དེ་ཁ་བྲལ་ནས་མཐར་ར་ཤི་ཡའི་སྤྱི་མཐུན་དུ་ཞུགས་མིན་སྐོར་ས་གནས་སུ་མང་མོས་འོས་བསྡུ་འཚོགས་རྒྱུ་ཡིན་པ་རེད། དེ་ནས་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་ལམ་རྒྱ་སྐྱེད་རྒྱུར་ཐུན་མོང་གི་ཁེ་ཕན་ལ་ནུས་པ་སྤུངས་དགོས་ཅེས་གསུངས་འདུག་དཔལ་འབྱོར་གྱི་འབྲེལ་ལམ་ཐོག་ནས་བལྟས་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་ནི་འཛམ་གླིང་ནང་ནས་དཔལ་འབྱོར་གྱི་ཁྲོམ་ར་རྒྱ་ཆེ་ཤོས་གཉིས་པ་དེ་ཡིན་པ་དང་། ལོ་རེ་རེ་ལ་ཌོ་ལར་དུང་ཕྱུར་520་ལྷག་གི་ཚོང་འབྲེལ་བྱེད་ཀྱི་ཡོད་འདུག་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་བསྡོམས་བྱས་པའི་སྐབས་སུ་སྲིད་བློན་ལི་ཁེ་ཆང་གིས་འགྲེལ་བརྗོད་དེ་གནང་བ་ཞིག་དང་། རྒྱ་ནག་རྒྱལ་ཡོངས་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་3000་ཙམ་ཡོད་པ་རྣམས་ཀྱིས་ལོ་རེ་རེ་ལ་ཐེངས་གཅིག་ཚོགས་འདུར་ཞུགས་ཏེ། དབང་སྒྱུར་བྱེད་མཁན་དམར་ཤོག་ཚོགས་པས་བཏོན་པའི་སྲིད་བྱུས་ལ་བཀའ་ལྟར་མོས་མཐུན་བྱེད་ཀྱི་ཡོད་པ་རེད། ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྡེ་ཚན་བཀའ་ཤག་གིས་གྲོས་ཚོགས་སུ་རྩིས་ལོ་2014-15་བར་གྱི་དངུལ་རྩིས་ཀྱི་འཆར་གཞི་ཕུལ་འདུག་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་ཀྱིས་བཀའ་ཤག་གི་དངུལ་རྩིས་འཆར་གཞི་བཏོན་པའི་ནང་དུ། ཚོད་དཔག་འགྲོ་གྲོན་ཧིན་སྒོར་ས་ཡ་1891་དང་གྲུང་འབུམ་གསུམ་ཁྲི་ཅན་སྙན་སྒྲོན་ཞུས་འདུག་དངུལ་རྩིས་འཆར་གཞི་དེ་འདས་ལོ་དང་བསྡུར་ན། བརྒྱ་ཆ་47་དང་ཚེག་71་མང་དུ་སོང་བ་ཞིག་དང་། བཀའ་ཤག་གི་དངུལ་རྩིས་འཆར་གཞིའི་འགྲོ་གྲོན་ནས་བརྒྱ་ཆ་38་ཤེས་ཡོན་སློབ་གསོར་གཏོང་རྒྱུ་ཡིན་འདུག་དེ་ནས་གཟའ་ཕུར་བུའི་ཉིན་གནས་ཚུལ་ཐོན་པར་གཞིགས་ན། གྲོས་ཚོགས་སུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་འདུག་དོན་ཚན་གསུམ་ཅན་གྱི་གྲོས་ཆོད་བཞག་སྟེ། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་མཁན་ཡོངས་དང་། དེ་བཞིན་དཀའ་སྡུག་མྱོང་བཞིན་པའི་རྒྱལ་གཅེས་པའི་སྙིང་སྟོབས་དང་དཔའ་མཛངས་ལ་གྲོས་ཚོགས་ནས་བསྔགས་བརྗོད་དང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་འདུག་དེ་ནི་ཕྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་ཚོས་རྒྱ་ནག་གི་དབང་སྒྱུར་ལ་གྱེན་ལངས་བྱས་པའི་དུས་དྲན་ཉིན་མོ་ཡིན་ཞིང་། བཙན་བྱོལ་དུ་གསུམ་བཅུའི་དུས་དྲན་ཐེངས་55་པ་སྲུང་སྟེ་ཉིན་གཉིས་སོང་བའི་རྗེས་སུ། བུད་མེད་སྒེར་ལངས་ཐེངས་55་པ་སྲུང་བརྩི་ཞུས་འདུག་གཟའ་ལྷག་པའི་ཉིན་རྒྱ་གར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་སྒེར་ལངས་དུས་དྲན་སྲུང་བརྩི་ཞུས་པའི་སྐབས་སུ། བཙན་བྱོལ་སྤྱི་ཚོགས་ནང་མི་ལོ་17་ལྷག་གི་རིང་ཁ་ཡོད་ལག་ཡོད་ཐོག་ནས་ནད་པར་རོགས་རམ་བྱེད་མཁན་ཚེ་རིང་སྒྲོལ་དཀར་ལགས་ལ་རྒྱལ་གཅེས་དཔའ་མོའི་གཟེངས་རྟགས་ཕུལ་འདུག་འདུ་འཛོམས་གནང་པའི་སྐབས་སུ་དཔའ་བོ་དཔའ་མོར་རྗེས་དྲན་ཞུས་པ་དང་། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་གློད་གྲོལ་དགོས་རྒྱུའི་འབོད་སྐུལ་གནང་འདུག་ས་གནས་གཞན་ཁག་ཏུ་དུས་དྲན་གྱི་སྲུང་བརྩི་ཞུས་ཡོད་པས། དཔེར་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ལས་འགུལ་སྤེལ་ས་གཙོ་བོ་ཇན་ཏར་མན་ཏར་དུ་ཚོགས་ཡོད་པ་དང་། མཉམ་ཞུགས་གནང་མཁན་བོད་མི་དང་རྒྱ་གར་བ་བོད་དོན་རྒྱབ་སྐྱོར་བ་ཁྱོན་བསྡོམས་མི་500་ཙམ་འཛོམས་ཡོད་འདུག་དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་སྲུང་བརྩི་ཞུས་པའི་སྐབས་སུ། བུད་མེད་ཆབ་སྲིད་བཙོན་ཟུར་བདེ་སྐྱིད་ཆོས་སྒྲོན་ལགས་ཀྱིས་རྒྱ་ཡི་བཙོན་ཁང་དུ་ལོ་3་བཞུགས་པའི་རིང་གི་མྱོང་བའི་སྐོར་གསུངས་པའི་ཐོག་ནས། བོད་ཀྱི་བུད་མེད་ཆབ་སྲིད་བཙོན་པ་ཚོས་དཀའ་སྡུག་མྱངས་སྟངས་སྐོར་འགྲེལ་བཤད་བརྒྱབ་འདུག་བོད་ཀྱི་བུད་མེད་སྒེར་ལངས་ཀྱི་དུས་དྲན་ལ་བོད་ཀྱི་སྐྱེས་པ་ཚོས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་རེད། མཐའ་མཇུག་ཏུ། གཟའ་ལྷག་པའི་ཉིན་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱ་གར་གྱི་གནས་ས་ཝཱ་ར་ཎ་སི་ནས་ཉེ་ཆར་མ་ལེ་ཤི་ཡར་གནམ་གྲུ་གར་སོང་ཆ་མེད་ཆགས་ཏེ་འགྲུལ་པ་227་གྱི་ཆེད་དུ་སྨོན་ལམ་གསུངས་འདུག་ད་ཕན་མ་ལེ་ཤི་ཡ་གཞུང་ལ་གར་སོང་ཆ་མེད་སྐོར་གྱི་གནས་ཚུལ་སྐོར་དཔང་རྟགས་གསར་པ་རྙེད་མེད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།